ཨ་ཅོ་རི་ཅོ་ནི་བོད་ཤོག་བཟོ་བའི་རྒྱུ་ཆ་གཙོ་བོ་དེ་ཡིན་ཞིང་། བོད་ཤོག་བཟོ་རྩལ་ལ་ལོ་ངོ་སྟོང་གི་ལོ་རྒྱུས་ཡོད། དེང་སང་བོད་ཀྱི་ཡུལ་གྲུ་མང་པོ་ཞིག་ལ་སྲོལ་རྒྱུན་བོད་ཤོག་བཟོ་རྩལ་འདི་སྔར་བཞིན་རྒྱུན་འཛིན་དང་དར་སྤེལ་གནང་བཞིན་ཡོད། རྒན་ཚོང་བཀྲ་དང་ཚོང་དཔལ་བཟའ་མི་གཉིས་ནི་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་བོད་ཤོག་བཟོ་རྩལ་ལ་ཆ་རྒྱུས་ཆེན་པོ་ལྡན། ཁྱད་པར་དུ་རྒན་ཚོང་དཔལ་ལགས་ཀྱིས་རང་གི་ཨ་མའི་མདུན་ནས་ལག་ཤེས་བཟང་པོ་འདི་སློབ་སྦྱོང་བྱས་པ་མ་ཟད། དེང་སང་སློབ་མ་མང་པོ་གསོ་སྐྱོང་དང་བོད་ཤོག་བཟོ་རྩལ་སྔར་ལས་འཐུས་སྒོ་ཇེ་ཚང་དུ་གཏོང་བཞིན་པས། མི་མང་པོས་བསྔགས་བརྗོད་ཀྱི་མེ་ཏོག་གཏོར་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་སྡེ་དགེ་རྫོང་ཁམས་པའི་རིག་གནས་བཤམས་སྟོན་གླིང་དུ་སོང་ནས། རྫོང་སྲིད་ཁྲིམས་ཀྱི་དྲུང་ཡིག་ཆེན་པོ་རྒན་ཚོང་བཀྲ་དང་བོད་ཤོག་ལག་རྩལ་རྒྱུན་འཛིན་པ་ཚོང་དཔལ་བཟའ་མི་གཉིས་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། ལོ་ངོ་སྟོང་གི་ལག་རྩལ། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་ཡོད་ས་ནི་གནས་མཆོག་སྡེ་དགེ་ཡི་ཁམས་པའི་རིག་གནས་གླིང་དུ་ཡོད། དེ་ཡང་བོད་ཤོག་གི་ལག་རྩལ་འདི་ནི་གཟུགས་མེད་རིག་གནས་ཤུལ་བཞག་གལ་ཆེན་ཞིག་ཡིན་པ་མ་ཟད། ང་ཚོ་བོད་རང་གི་བོད་ཤོག་ལས་སྟངས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་ཞིག་རེད། དེས་ན་དེ་རིང་ང་ཚོས་གི་མཉམ་དུ་སྡེ་དགེ་གི་བོད་ཤོག་དེ་ཅི་འདྲ་ལས་བཞིན་ཡོད་གི་འདུག་དེ་ལ་མཉམ་དུ་ཅིག་ལྟ། ཨོ། དགེ་རྒན་འོ་ཅི། ཀ་མ་དེ་གོ་རྒན་ཚོང་དཔལ་ལགས་བཀྲ་ཤིས་བདེ་ལེགས། ཨོ་ཚེ་རིང་ཅི། ཨོ་ཡ། ཚེ་རིང་ཚེ་རིང་ཚེ་རིང་། ནི་ཁང་པ་ནང་ཡར་འཛུལ་འོང་དེ་ནི་དྲི་མ་ཞིམ་པོ་ཅིག་ཡོད་ད། ཡེ་རེད། ཨ་ཇོ་རི་ཇོ་ཟེར་གྱི་དེ་ནི་དྲི་མ་སྤྲང་མོ་ཅིག་རེད་རེད། གནའ་སྔ་མོའི་ཟེར་སྲོལ་ཡོད་ད། ཨ་ཇོ་རི་ཇོ་ཁྲ་མགོ་མ་རེད། ཤི་ཡ་གི་དེ་དྲི་ངད་འདུག་ཟེར། དྲི་ངད་ཅིག་རེད་མི་འགའ། དྲི་ངད་ཅིག་ང་ལྟ་ན་དྲི་མ་ཞིམ་པོ་ཅིག་རེད། དྲི་ངད་ཅིག་རེད། ཁོ་འདི་རྒྱུ་ཆ་འདི་འདྲ་ཡིན་ན་ནང་ནས་རིམ་པ་གསུམ་ཡོད་རེད། ཕྱི་ནང་རིམ་པ་གསུམ་ཡོད་རེད། འདི་པ་པ་ཁོ་བ། དེ་འདྲ། ད་ང་གི་བོད་ཀྱི་ཤོག་གུ་ལས་འོང་དུས་ད་ཡིན་གཅིག་མིན་གཅིག་བོད་སྐད་ཀྱི་འདི་རྒྱུ་ཆ་དེ་བཤད་དགོས་རེད། ཨོ་རྒྱུ་ཆ་གཙོ་ཆེ་འདི་རྒྱུ་ཆ་རེད། འདི་རྒྱུ་ཆ་འདི་བཤད་ས་ནི་ལ་ཐན་པོ། ལ་ཐན་པོ་ཉི་མ་དྲོ་ས། དེ་དེ་འདྲ་ན་བཤད་རྒྱུ་དེ་གི་རྒྱུ་ཆ་དེ་གི་ཤོག་གུ་ལས་འོང་དུས་སྤུས་ཀ་ཡག་མོ་སྤྲང་མོ་གི། དེ་ཡིན་དེ་ལ་ཁོ་རང་འདི། འདི་གི་བོད་ཤོག་ལས་འོང་དུས་ཁོ་རང་གི་ཨ་རི་རི་ཅོག་འདི་གི་ལས་འོང་དུས་ནས་ད་གོ་རིམ་ན་བརྒྱུད་རིམ་ན་ཅི་འདྲ་ཡོད་ན་ད། ད་རིམ་པ་11ཡོད་ལེ་རེད། འདི་ལས་དགོས་དུས་རིམ་པ་11། ཨོ་དེ་འདྲ་དཀའ་མོ་ལས་དགོས། རིམ་པ་11ནང་ལ་ཅི་ཟེར་རོ། རིམ་པ་10བོ་ནོར་ཉེན་ལ་མ། གཅིག་ནོར་ཚར་དུས་ཚང་མ་ནོར་ཚར། དེ་ནས་དེ་ནས་ཤོག་གུ་སྤུས་ཀ་ཡག་མོ་མི་རེད། སྤུས་ཀ་ཡག་མོ་ཡོད་ལ་མ། དེ་ཤོག་གུ་ཡག་མོ། རིམ་པ་དང་པོ་ན་དེ་ག་ནས་ད་མི་ཉོ། ཀོ་ཀོ་འོང་གི་དེ་གཅིག་ཡིན་གྱི་ར་ཚོ་ཀོ་གི་ཚ་དེ་ལ། དེ་ནས་ད་བཙལ་ཚར་དུས་ཨ་ན་བཙལ་ཚར་དུས་ག་དེ་ནས་འདྲ་ཞིག་པ་པ་ཤི། པ་དེ་ཤི་གི་དེ། པ་པ་ཤི་གི་ད་འདི་པ་པ་རེད། འདི་ནང་ལ་ད་རིམ་པ་གཉིས་ལེན་རྒྱུ་རེད། འདི་ནང་ལ་ཕྱི་པགས་དང་ནང་པགས་གཉིས་རིམ་པ་གཉིས་ལེན་རྒྱུ་རེད། ད་ནང་སྙིང་རྣལ་མ་གི་ནང་སྙིང་འདི་ཤི་དེ་ནས་ད་ཅི་ཟེར་གོ། འདྲ་མི་འདྲ་འདྲ་ལི། ཅི་ཟེར་གོ། དན་ཏིང་འདྲ་ལི་དོ། འདྲ་མི་འདྲ་འདྲ་ལི་དོ། འདི་གི་ནང་སྙིང་འདི་གི། སུ་པོ་འདྲ་ལི་དོ། བི་ཇི་པན་འདྲ་ལི་དོ། དེ་ནས་འདྲ་མི་འདྲ་མང་པོ་དེ་ལས་ཆོག་གི་རེད། ནང་ དེ་ནས་ཕྱི་གི་ལས་གཞི་གཙོ་བོ་དེ་འདི་པགས་པ་དེ་རེད། ཕྱི་རྒྱ་འདི་རེད། པགས་དེ་རེད་ས། ནང་སྙིང་དེ་མེད་ས། ནང་སྙིང་གི་ད་རུ་སྤུས་ན་དེ་ན་ལས་ཆོག་པགས་པ་དེ་རེད་ཡོད་ལ་རེད། དེ་ལས་ཚར་དུས་ག་ད་ཨ་འདི་ཞིག་རེད་རེད། པགས་དེ་ཤེས་ཀྱི་དེ་རིམ་པ་དང་པོ་བཤད་ཚར་དེ་ལ་འདི་རིམ་པ་གཉིས་པ་རེད་ས་རེད། རིམ་པ་གཉིས་པ་ད་ཨ་འདི་ཤེས་སུ་ཡོང་མོ། ཨ་འདི་ནང་རིམ་པ་གཉིས་ཚད་དང་པོ་ཡོད་ལ་རེད། རེ་རེ་ཁ་ཤས་ཤི་ད་ནི། ད་པགས་པ་ནང་ནས་ཨ་འདི་ནང་ནང་ཨང་གི་ད་འདི་ཞིག་རེ་རེ་ཁ་ཤས་མི་འདི་བཟོ་སེ་གི་རེད། འདི་ཞིག་རེ་རེ་ཁ་ཤས་སེ་འདི་ཞིག་ཨོ་བེ་སེ་དང་སོ་སེ་གི་ལེར། བེ་སེ་དང་སོ། ཡ། ཁོ་འདི་ཞིག་བཅད་གོ་ཉན་མ་རེད། འདི་ཞིག་བཅད་གོ་ཉན་མ། ཁོ་ལ་སྤུ་ཅིག་ཡོད་ལ་ར། སྤུ་དེ་འདི་ཞིག་རིང་པོ་ཞིག་མི་འདི་ཞིག་བྱས་ན་དེ་ནས་སྤུ་དེ་རིང་པོ་རེད་འགྲོ་རེད་ལ། དེ་ས་ཆ་ཆེ་ཟེར་དེ་གི་སྤུ་དེ་གི་བཟུང་འགྲོ་རེད། ཤོག་གུ་རུ་ས་ཆ་ཆེ་པོ་དེ་འདི་གི་སྤུ་དེ། དེ་འདྲ་རེད། རིམ་པ་གཉིས་པ་ས་ས་གུ་ལ་རེད་པ། དེ་བཤད། ད་དེ་འདྲ་བཟོ་འོང་དུས་ཁ་དེ་ནས་འདི་ནང་འདྲ་ཡིན་ན་ད་འདྲ་མི་འདྲ་དེ་ནས་རི་འདྲ་མི་འདྲ་ཤེས་ཤི་ནང་ལས་ནང་ནང་ཡེ་རེད། སེར་པོ་ཡེ་རེད། ཨ་རི་རི་ཅོག་གི་ནང་ནས་ལ་མདོག་ཁ་ལ་ནང་ནང་ཡིན་གི། སེར་པོ་ཡིན་གི། དཀར་པོ་ཡིན་གི། ནག་པོ་ཡེ་གི་དེ་འདྲ་ཡེ་རེད། དེ་དེ་ནང་ཡོད་དུས་དེ་སྡེ་པ་གི་དགེ་ཟེར་དུས་ཀ་ཀོ་ཅིག་དགེ་ཟེར་དུས། ཨ་འདི་ཀ་ཀ་རི་རི་དེ་ན་ལ་རྒྱུག་འགྲོ། ང་རུ་རྒྱུག་ཡོད་རེད་ལ། དེ་ནས་དེ་ན་གོ་ཡི་འགྲོ་དེ་འདྲ་ཞིག་ལ། ནང་ནང་གི་ཟེར་ན་ནང་ནང་ས་ལ་ག་ན་ཡིན། ད་ལོ་གཅིག་མང་པོ་ལས་ཚར་རེད་ལ། དེ་ང་རུ་གི་ཉུང་ཉུང་གི་དེ་འདྲ་ཞིག་ག་ན་ག་ན་ར་རི་གི་ག་ན་ཡོག་ལི་རེད་དེ་འདྲ་ཞིག་དེ་གི་འདི་གི་དཔེར་ན་འདི་དཀར་ནག་ལ་ལྟ་ནས་ཤོག་གུ་དཀར་ནག་གོང་ལ་རེད་འདུག་དེ་ དེ་ཤོག་གུ་དཀར་པོ་དང་ཤོག་གུ་ནག་ནག་འོང་རྒྱུ་དེ་འདི་དང་འབྲེལ་བ་ཡོད་རྒྱུ་རེད། འབྲེལ་གི་འབྲེལ་བ་འདུག་དྲང་མོ་གི་ད་གཙོ་དུ་འདྲ་ཡིན་ན་གནའ་སྔ་མོ་འདྲ་ཡིན་ན་དེ་ནས་ཅི་ཟེར་གི་ཤོག་གུ་ནག་ནག་འདྲ་ཅིག་གིས་སོང་ན་དེ་ནས་ཐིགས་པ་འདྲ་ལས། དེ་ནས་མ་ཡག་ཚིག་ཟས་ཐིགས་པ་རེད་ལས། དེ་ནས་འོ་མ་འདྲ་ལས་བླུགས། འོ་མ་འདྲ་ལས་བླུགས། དེ་ནས་ཀོ་ཀོ་རི་ཟས་འདྲ་ལས་ཤེས་སོང་ན་དེ་འདྲ་བཟོ་ཆོག་གི། རེད་རེད་རེད། པོ་ཏི་ཞིག་ཨེ་འདྲ་བཟོ་སེ་དེ་ནས་རིམ་པ་ཅི་འདྲ་ཅི་འདྲ་ཡ་དེ་གས་ད་དེ་གི་རིམ་པ་ཚོ་མ་སི་ཅིག་གསུང་རོགས་བྱས་ན། དེ་ནས་དེ་བཟོ་ཚར་དེ་དེ་ནས་བཙོ་གི་རེད། དེ་ནས་བཙོ་ཚར་དུས་ཚོས་ཡིན་གི་མིན་གི་ལྟ། ཚོས་ཆེ་ན་ལོ་ལ་མ་ཚོས་ཆུང་ན་ལོ་ལ་མ་དེ་འདྲ་ཞིག་ཁོ་ཅིག་ལྟ་རྒྱུ་རེད། ཅིག་བཅད། བཅད་ཚར་དུས་བཅད་དོ་དོ་ན་ན་ཚོས་དེ་རེད། བཙོ་གི་རེད། བཙོ། བཙོ་ཚར་དུས་དེ་ནས། དེ་ནས་བརྡུང་གི་རེད། དེ་བཙོ་ཚར་དུས་ལ་འོ་བརྡུང་གི་རེད། བརྡུང་གི་རེད། བརྡུང་དུས་ཁ་འདི་འོ་ཕ་ན་ལ་བརྡུང་གི་རེད། དེ་ནས་ལྔ་བརྒྱ་ཚད་བརྒྱད་གི་རེད། ཨོ་ཤི་ཨོ་འདི་བརྡུང་གཞི་དེ་ག་སྟོང་ཕྲག་ལྔ་ཚད་བརྒྱད། དེ་ནས་སྟོང་ཕྲག་ལྔ་ཚད་བརྒྱད་ཚར་དུས་ཏོག་ཏོག་བཏང་འདུག་ག་ཁོ་དེ་བསྡད་རེད། ཁོ་ཆ་ཚད་དེ་འདྲ་བཟོ་རང་གི། བརྡུང་། དེ་ནས་བརྡུང་། བཙོ། དེ་ནས་བླུགས། ལེན། འདྲ་ཞིག་རིམ་པ་ལས་མང་པོ་འདྲ་ཞིག་དང་བཙོ་ཞིག་བཟོ་དུས་འདྲ་བཟོ་གི་རེད། འདྲ་བཟོ་ཡག་སི་སི་ཞིག་དང་རིམ་པ་མང་པོ་འགྲོ་གི། དེ་འདྲ་ཞིག་བཟོ། རེད་རེད་རེད། ད་འདི་ནི་ཕ་ཤོག་དེ་སུ་ཅི་ར། ཕ་ཤོག་ཕུ་ན་ལས་ད་ཤོག་གུ་ལས་ཚར་ཟིག་དེ་ངས་ཁྱེད་ཅིག་བསྟན། ལས་ཚར་རྒྱུ་ཚོ་ཕུ་ན་ཡོད་རེད། ལས་ཚར་རྒྱུ་དེ། རེད་རེད་རེད། ལགས་སོ། ཨོ་ཁེ། ལགས་སོ་གི། ད་བརྒྱུད་རིམ་མང་པོ་ཞིག་འགྲོ་ཚར་དུས་མཐའ་མ་གི་ཐོན་རྫས་འདྲ་པོ་འདི་འདྲ་ཞིག་རེད་འོ་ལེ། རེད། ཚེ་རིང་རྒྱུ་ད་འདི་འདྲ་ཞིག་ན། དེ་ནས་ཨང་དང་པོ་ནང་གི་ཡེ་གི་ཡང་ཡང་དང་པོ་ནང་གི་དང་པོ་དེ་ཤེས་འདི་འདྲ་ཅིག་རྒྱུ་ཆ་བྱས་ལ། ཐུག་འདི་འཇམ་པོ་གི་ཅིག་འདི་ཨང་དང་པོ་གི་རྒྱུ་ཆ་ཨང་དང་པོ། རེད། ཨང་དང་པོ་གི་ངོ་མ་འཇམ་པོ་སྤྲང་པོ། འཇམ་པོ་སྤྲང་པོ། འཇམ་པོ་བལ་འདྲ་རེད་དེ་འགི་གི་ངོ་མ། ཡ་ངོ་མ་རེད་དེ་འགི། ལས་བཟོ་ཚར་འདི་རྒྱུ་ཆ་འཇམ་པོ་དེ་རྒྱུ་ཆ་ཨང་དང་པོ། ཨང་དང་པོ་གི་དེ་འདི་རྒྱུ་ཆ་དེ་ས་གི་འདི་འདྲ་ལས་གི་རེད། འདི་འདྲ་ས་གི་ཅི། འདི་ལས་དཀའ་མོ་སྤྲང་མོ་ཡིན་རེད། སོ་སོ་སྤྲང་མོ་རེད་དེ་ག་འདི། རེད། འདི་ལས་ཟས་གཙོ་ཅི་རེད་ཟེར་ན་གནའ་སྔ་མོ་གི་དཔེ་ཆ་དེ་རེད་ལས། བོད་ཤོག་གི་དཔེ་ཆ་དེ་རིལ་འདྲ་བསྡད་ཟིན་ཡིན་ན་ལྷན་པོ་བརྗེ་ཟེར། ཡང་ལྷན་པོ་བརྗེ་ཟེར། འདི་ཡང་ཤི་དེ་བ་ཁ་ཟས་རིལ་ཚར་ཟེར་དེ་ལྷན་པོ་བརྗེ་ཟེར་ལོ་རེད། ལྷན་པོ་བརྗེ་ཟེར། དེ་ནས་ཕི་ཚུ་སྡེ་པ་ནང་རྒན་པ་ནང་ན་ཡིན་ན། དེ་ནས་ལྷན་སྤྲང་མོ་མཐོང་ས་གི། རེད་རེད་རེད་རེད། ན་ས་ས་སྤྲང་མོ་ཞིག་རེད། དེ་དེ་འདྲ་ཡིན་ན་དེ་དེ་བཟོ་ཚར་འདི་ག་དེ་ཨང་དང་པོ་གི་རྒྱུ་ཆ་དེ་གི། དེ་ནས། ད་འདི་འདྲ་ལྷ་པ་བདེ་འོ་འདི་ཆེ་ཤེས་སྤྲང་མོ་གི། ཁོ་ཆེ་ཤེས། ད་ལྟ་འདི་ཤོག་གི་སྟེང་གི་འདི་འདྲ་པ་རྒྱག་རྒྱུ་ར། འདྲ་ཞིག་ཁོ་ལ་ཆེ་ཤེས་སྤྲང་མོ་ཡང་མོ་སྤྲང་མོ་གི་ཟེར། རེད་རེད། དེ་འདི་པ་རྒྱག་ཚར་འདི་ག་དེ་ནས་མདོ་ཁ་དེ་དོ་སྤྲང་མོ་ཚེ་སྲས་མོ། དེ་དོ་སྤྲང་མོ་འགྱུ་དུ་ཟེར་རེད། ཤོག་གི་འདི་གི་མཚན་སྤྲང་མོ་འགྱུ་མཁན། ཤོག་གི་ངོས་དང་མ་རྩ་མི་འདྲ་དུ་ཟེར། ཁོ་ཆེ་ཤེས་སྤྲང་མོ་ཅིག་གི་ཟེར་རྒྱ་རེད། ད་ལྟ་རེད་ད་ལྟ་རེད། འདི་ཚོ་ཚང་མ་དེ། འདི་ཐོག་ལ་ཤོག་གི་ཁུ་རུ་ངོ་མ་འདི་མ་པ་བཞག་ཟེར་ར། པ་བཞག་ཟེར། པ་བཞག་ཟེར། འདི་རྒྱུ་ཆ་ཨང་དང་པོ། ཤོག་གུ་ཨང་དང་པོ་ཡིན་གྱི། དེ་དེ། ད་ཨང་དང་པོ་གི་ད་སྒྲོན་མ་འདྲ་ལི། སྒྲོན་མ་པ་ས། སྒྲོན་མ་པ་ས། འདི་འདྲ་ཡག་མོ། ད་འདི་ཚོ་ཤོག་གུ་འདི་ཚོ་རྒྱུན་རིང་པོ་ལོ་མང་པོ་འདུག་ཐུབ་ཀྱི་ར། ལོ་སྟོང་ཕྲག་གཅིག་ལོ་སྟོང་ཕྲག་གཅིག་འདུག་ཐུབ་རེད། དེ་ཚོས་འདྲ་ཡིན་ན་ལོ་100། དེ་གི་ཚོས་དེ། ཚོས་དེ་ལ་ལོ་100་འདུག་ཐུབ་རེད་ཟེར། ལོ་100་འདུག་ཐུབ་རེད། དེ་འདྲ་བཤད་སྲོལ་ཡོད་ར། བརྒྱ་བརྒྱ་ནོ། ད་འདི་འདྲ་ཡིན་ན། དེ་མི་ཚེ་རེད། མདོ་ཁ་ཡང་མང་གི་ལ། འདི་འདྲ་ཞིག་འདི་ཤོག་གུ་འདི་འདི་ཡོང་། འདྲ་ཞིག་ཤོག་གུ་འགོར་མྱི་ཚེ་རིག་པ་ས་རེད། མྱི་ཚེ་རིག་པ་ས་དེ་ནས་འདི་འོ་དོ་འདྲ་ཞིག་ངས་འདྲ་ཞིག་བཟོ་ཟས་ཅི་ཡིན་ཟེར་ན་དེ་བ་ཁུ་འགྲོ་ན་བདེ་མོ་ཡོད། རེད་རེད་རེད། ད་རྗེས་ཡག་མོ་ཞིག་རྒྱག་འདྲ་ཤོག་གུ་ཡག་མོ། རེད་རེད་ངས་བྲིས་གོ་ཨ། ཨོ་ཡ། རེད་དེ་ཨང་དང་པོ། དེ་ནས་ཨང་དང་པོ་ཟེར་གྱི་ཨང་གཉིས་པ་གསུམ་པ་བཟོ་ལ་ཡོད་ས་རེད། ཨང་གཉིས་པ་གསུམ་པ་དེ་ནས་ནས་མི་བཟོ་ཡོད་རེད། འདྲ་བཟོ་ད་ཨང་གཉིས་པ་གི་འདི་འདྲ་ཤོག་གི་རེད། འདི་འདྲ་གི་རྒྱུ་ཆ་རེད། རྒྱུ་ཆ་བཟོ་འདི་དེ་འདྲ་འདྲ་རེད། དེ་ནས་དེ་ཅི་ཟེར། ཨང་གཉིས་པ། ཨང་གཉིས་པ། ཨང་གསུམ་པ། གསུམ་པ་ཨ་ན་ཙེ། ཨང་བཞི་པ་ཨ་ན་ཙེ་འདི་ད་ཤོག་གི་འདི་འདྲ་ཅི་རེད་ཟེར། འདི་ཚོ་ཤོག་གི་ད་ཨང་བཞི་པ་ཟེར་དེ་ཤོག་གི་དེ་ལ་སྤུས་ཀ་བདུན་མ་ན་ཙེ་གི་རེད། སྤུས་ཀ་བདུན་མ་འདྲ། འདི་མཐུག་པོ་སྤྲང་མོ་རེད་དེ་ག་མཐུག་པོ་སྤྲང་མོ། ད་མདོག་མདོག་མི་འདྲ་དེ་ལས་ས་ཆ་སྤྲང་མོ་བཅས་ལ་མ། དེ་འདྲ་ཞིག་ལས་ན་དེ་འདྲ་མི་འདྲ་ད་པོ་པོ་འདྲ་ལི་དོ། དེ་སྟེང་རླུང་འདྲ་མི་འདྲ་འདྲ་ལི་དོ། དེ་ནས་ཉི་གདུགས་འདྲ་ལི་དོ། དེ་ཚོ་ལས་ཆོག་ལས་རེད། དེ་ནང་འདྲ་མི་འདྲ་ལས་ཆོག་ཤོག་གུ་ལ་བལྟས་ནས། ཤོག་གུ་འདྲ་མི་འདྲ་མང་པོ་ལས་ཆོག་དེ་ང་གཉིས་ཕ་ན་ལ་ཤོག་གུ་འདི་ཚོ་ད་ཨང་དང་པོ་ཅིག་ལས་དགོས་དེ་ཁྱོད་ཀྱི་སྒེར་ལ་ཅིག་པ་དགོས་རེད་ཟེར་ཨ། དེ་ཡག་མོ་ཅིག་ད་རིང་ང་ཚོ་དངོས་སུ་སྒེར་གྱི་བཤད་རྒྱུ་དེ་ངོ་མ་རེད་ཨང་གི་དུས་ཁྱོད་ཅིག་པ་ད་ཨ་ན་རྒྱ་ལོ་པ་དགོས་ལ་པ་ས་ག་ན་ཡོད་རེད། པ་ས་ན་ཡོད། ཨོ་རྒྱ་ན་ཅི་ཡོད་ད། ཨ་ན་འདྲ་ཡིན་ན། འདི་ཅི་ཡིན་ན། འདི་དེ་གི་རྒྱུ་ཆ་དེ་ཨ་ན་ལ་བརྡུང་གི་ལ་འདྲ་ཞིག་ལ། ཨོ་བརྡུང་ས། ཨོ་བརྡུང་ས་རེད། འདྲ་ཞིག་བརྡུང་གི་ལ། ཨོ་འདི་ཁོ་རང་གི་ད་ར་ཨ་བུ་གྲོགས་པོ་འདི་ཚོ་ས་ལས་མ་ད་དེ་ར་མ་བརྡུང་། ཨོ་དེ་བརྡུང་། བརྡུང་མ་སྟོང་ཕྲག་ས་སྟོང་ཕྲག་མང་པོ་རྒྱག་གི་ སྟོང་ཕྲག་ལྔ། སྟོང་ཕྲག་ལྔ་རྒྱག་གི་ལ། འདྲ་ཞིག་ལས་སླ་པོ་བྱས་ཚར་བ་རེད། ཐོག་གྲངས་ལྔ་བརྗེས་ཚར་དུས་ཁོ་རེད་ཡིན་གི་མིན་གི་ལྟ་དུས། ཨ་ར་སྤུ་ཡག་མོ་འགའ་ལ། སྤུ། ཨ་འདི་གི་སྤུ་ཡག་མོ་རེད། འོ་དེ་ནས་ཡག་མོ་རེད་ཚར་ཏོག་ཡག་མོ་རེད་ཚར་གི་ཏོག་རེད། ངོ་མ་ཡག་མོ་ཞིག་ཁོ་མདོག་སེ་སེ་ཅིག་གི་ལས། སེ་སེ་དེ་ཡེ་དུས་ཁོ་ལས་འོང་དུས་མདོག་དཀར་དཀར་ཅིག་རེད་འགྲོ་རེད། ཁོ་རྒྱུ་ཆ་ཡག་ཆེ་ཆེ་ཉིད་རེད། རྒྱུ་ཆ་ཡག་མོ་རེད་ན་མདོག་དཀར་དཀར་རེད། འདྲ་ཞིག་འདུག་དེ་གི་དོན་ཞུ་ཡོད་ར། འདྲ་ཞིག་འདུག་ཚ་དེ་ཁ་དེ་ནས་ད་ཕ་ནང་ལ་འགྲོ་གི་རེད། འདྲ་ཞིག་ཁུ་ལ་རེད་ལས། ཨོ་འདི་ཁ་ནས་ཡང་ཆུ་གི་མོ་ཕར་བཤད་ཀྱི་འདི་ཁ་ནས་གི་ལས་རེད། ཟངས་ནང་ལ་འགྲོ་གི་རེད། འདྲ་ཞིག་ཅི་འགྲོ་པ་གི་མ་ལས་དུ་ན་མ་རྒྱ་མ་ལྔ་ཕ་ཞིག་ཡོད་ས་རེད། འདི་ཁ་ནས་གི་ལས་རེད། ད་ནང་ལས་ཟངས་ཁ་ནང་འགྲོ་གི་ལས་རེད། ནང་ལ་ལས་ས་ཡང་ཕྱི་ལ་ལས་ས་ཙོ་ན་ཡང་ལས་ས། ཕྱི་ལ་ནང་ལ་འགྲོ་གི་རེད། ཨ་ན་ཆུ་ཚོ་ཚང་མ། ཆུ། ཆོག་གི་དེ་ལ་ཁ་རི་འདྲ་མི་འདྲ་གཅིག་གི་བཤད་ས། ནང་ལ་ལས་ས་ཕྱི་ལ་ལས་ས། ནང་ལ་ལས་ས་ཕྱི་ལ་ལས་ས། ཆུ་འདི་ནང་ལ་ཆོག་གི་ལས་གི་ལས། རེད། ཡ་ད་དུང་འདི་ལས་གི་ལས། ཙེ་ཚ་དེ་ག་རེ་ལས། དེ་ནས་ནན་བཟོ་གི་རེད། འདྲ་ཞིག་ཆུང་ཆུང་ཞིག་འདྲ་ཞིག་མིན། འདི་ནི་མ་གཏོགས། འདྲ་ཞིག་མིན། ད་འདྲ་ཞིག་འགྲོ་གི་ལ། ཨོ་འདི་ངོ་མ། མ་ལས་ཏོ་ཏོ་སྤྲོ་མོ་འདྲ་ས། འདྲ། ངོ་མ་འདྲ་གི་རེད། དགེ་དགེ་འདི་ཞིག་འགྲོ། ངས་འདི་འགྲོ། འདི་ཅི་ཡ་རིང་པོ་འགྲོ་གི་རེད་གི། ཡ་རིང་པོ་འགྲོ་གི་རེད། ཡོང་འདྲ་འགྲོ་གི་རེད། ད་ང་ཚོ་འགྲོ་རྒྱུ་དུ་ཡི་གེ་ཆོས་ཉིད་འགྲོ་རྒྱུ་རེད། ཁྱོད་ང་ཚོ་འགྲོ་རྒྱུ། ཚུར་ལ་པོ་ནས་ན་ཧེ་ཧེ་གི་རེད། ན་ཅོ། འདི་ལ་འོ་ས་ཡ་རིང་པོ་སྤྲོ་མོ་ཞིག་དགོས་འདུག་བེ་ཤུག་ཅིག་ལས་ཀྱི་རེད། ལས་སླ་པོ་ཅིག་མེད་ས་གི། ཡེ་མ་རེད། ད་འདྲེ་བཟོ་ཚར་རེད་ལེ། རེད། ད་འདྲེ་ཞིག་འགྲོ་ཚར་དེ་ཀ། ད་འདྲེ་ཞིག་འགྲོ་ཚར་དེ་ཀ། ཧ་ལམ་རེད་ཚར་ལེ། རེད་རེད་རེད། རང་འདྲེ་ཞིག་རེད་ཚར་ལེ། དེ་ཅི་ལུས་རེད་གི། རེད་རེད་རེད། ཅི་ཅི་ལུས་འགྲོ་ལུས་རེད་ཅི་ལུས་རེད། རེད་ང་ཚོ། ཉི་མ་ཡག་མོ་ཤར་ཡོད་དེ་རེད། ཨོ། ཡག་པོ་ལ་ཤོག་གི་ཡག་པོ་ཅིག་ལུས་ཤོག་ཨ་གི། འདྲ་ཞིག་དུམ་བུ་འདྲ་ཞིག་འཇོག་གི་ལ་རེད། དེ་ག་ལེ་ཞིག་འདྲ་ཞིག་མི་དགོ། ཆེ་གི་ནི་མི་བཞག་ལེ་ཞིག་ད་འདྲ་བཟོ་ཚར་དེ་ཁ། ཨོ་རེད། ད་ལྟ་ཤི་ཚར་དེ་དེ་ན་རེད་འོང་ར། ཨོ་འདྲ་རེད། ཨོ་རེད། འདི་ཡིན་ན་ངོ་མ་ཤོག་གི་ཅིག་རེད་འགྲོ་ཅིག་གི། ཅིག་རེད་འགྲོ་ནུ་ན་ཅུག་མི་ཤ་ཐུག་གོ། དེ་འདྲ་ཡང་ཚེ་རེད། འདི་ཡིན་གྱི་རེད། ད་འདྲ་བཟོ་ཚར་ལེ། ད་ག་ལེ་འདྲ་ཞིག་མི་དེ་གི་རེད་ན། ན་མ་དེ། ང་མི་དེ། གི། དང་པོ་རང་ཤོད་སི་དེ། ད་ནང་ནང་མ་འདི་ཚུལ་སི། ད་འདི་ཤོག་གི་རེད་འགྲོ་ཡི་ཁྱོད་ཚོ་ཡི་ཅི་ཡོད། ངས་རེད་ནུ་ན་ཅུག་མི་ཤ་ཐུག་གོ། ཨོ་ཡ་གི། ད་འདྲ་བཟོ་ཚར་དེ་ཁ། ངས་ཞིག་ག་ལེ་གོ། ད་འདི་ནི་ཡོད་སི། རུ་ཐེ་ཡ་ཚོ་ཡོད་ད། ད་འདྲ་ཞིག་ཁྲིད་གི་ལེ་རེད། ཁོ་ཡག་མོ་ཞིག་ས་མཐོ་ཡག་མོ་རེད། གི། ཨོ་འདི་ནང་གི་འདི་ཚོ་ཚང་མ་དེ། མཐུག་པོ་ཚོ་དེ་མ་ས་ས་མཐོ་རན་པོ་བྱེད་དགོས་ཤག་རེད། ཨོ་དེ་རེད་གི་རེད། རེད་རེད་རེད། སེམས་ཁོག་དེ་མ་བཟོ་གི་རེད་འདི་ལས་དེ། སེམས་ཁོག་དེ་མོ། ཨོ་དེ་མ་ཞིག་རེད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 ། ཟིམ་འཇོག་པ་ལས་ན། ཧེ་ལེ་གྲོང་རེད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 ། ཁྱེད་དང་ད་དེ་རེ་སོང་ཉིན་ལས་ཀ་བྱ་བ་ཆེ་དྲན་ན་ཞེ་ཁྲ་ལས་ཀྱི་དེ་གལ་ཆེན་པོ་རེད་འགའ། ཨོ། ཤོག་གི་ལས་ཡིན་ནི་འདྲ་ཐང་ཀ་བྲི་ལས་ཡིན་ནི་འདྲ། ལས་ཀ་བྱ་བ་བྱས་ན་ཞེ་ཁྲ་གྲོང་མོ་འགའ་ཞིག་ད་འདི་ན་ངོ་བ་ཅི་ཤོག་གི་ཅི་རེད་དེ་རྒྱལ་རེད། ཅུ་རེད་ནོ་ན་མ་ཤ་ད། ཨོ་ཨོ་ཨོ་ལ་མ། ད་འདྲ་བཟོ་ས་དེ་ཁོ་ཅི། ད་ཤོག་གུ་ཅིག་རེད་ཚར་ལེ། ཤོག་གུ་རེད་ཚར་རེད། ཤོག་གུ་ཅིག་རེད་ཚར་ལེ། འདི་ནང་ཁུལ་དུ་ཤོག་གུ་ཅིག་རེ་པ་ཚར་ལེ་རེད། ཤོག་གུ་ཅིག་པ་ཚར་ལེ། ད་ཉི་མ་ནང་བཏིང་གི་རེད། འདྲ་ཞིག་ཁུར་འགྲོ། འདྲ་ཏན་ཏན་ཞིག་ཁུར་གི་རེད། བརྟན་པོ་བཟོ། འདྲ་ཞིག་བརྟན་པོ་ཞིག་ཁུར་འགྲོ་རེད། འདྲ་ཞིག་ཁུར་འགྲོ། དེ་ནས་འདྲ་ཞིག་འོག་གི་ལེ། ཉི་མ་ནང་བཞག་ཉི་མ་ནང་འོག་རེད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 ། སྐར་མ་20་ཚད་འགོར་ཚར་ལེ། འདི་སྐར་མ་20་ཚད་འགོར་ཚར་དུས་ཀ། དེ་ནས་ཁོ་མགོ་མཇུག་ཅིག་བཞག་དགོས་རེད། སྐར་མ་20་ལ་བཞག་ཚར་དུས་མགོ་མཇུག་ཅིག་བཞག་འདྲ་ཞིག་དེ་ནས་སྐར་མ་20་ཚད་འགོར་ཚར་ལེ། དེ་ག་ལེ་ཞིག་འདྲ་ཞིག་ཅི་ཅི་ལ། ཁ་ཕྱེ་དགོས་གི། དེ་ནས་ཤོག་གུ་ཅིག་ཟེར་རེ་ཆུ་ཚོད་3། ཉི་མ་ནང་ཆུ་ཚོད་3་དགོས་གི་རེད། བསྐམ་དགོས། རེད། ཉི་མ་ཆུ་ཚོད་3་བསྐམས་ཚར་དུས་དེ་བསྐམས་ཚར་ལེ་རེད། དེ་ནས་ཤོག་གུ་ཅིག་རེད་ཚར་ལེ། ཤོག་གུ་ཅིག་རེད་ཚར་ལེ་རེད། ཨོ། དེ་འདྲ་ཡ་ཚ་ཅི་བ། དེ་ནས་འདི་ཤོག་གུ་དེ་ཡག་ཡེ་དེ་ཨ་ན་ཅི་ལྟ་རེད་ང་། འདྲ་ཞིག་འོང་ཚར་དུས་ཀ། དེ་འདྲ་ཞིག་འོང་ལེ། འདྲ་བཟོ་ཚར་ལེ། ཨོ་ཧོ་ཧོ། ད་ང་ཚོ་ཤོག་གུ་གཞན་པ་ན་ཡིན་ན་ཅི་ཅི་མི་ལོག་གི་རེད་ས་ཅི། ངོ་མ་ཅི་དང་ཤོག་གུ་དང་ཆུ་གཉིས་འདྲ་རེད་དེ་རེད་ལེ། རེད་རེད་རེད། ཡིན་ན་ཡང་ངས་ད་རེས་ད་མན་ངག་ཅིག་ཤེས་ཞུ་ཡ། འདི་ཤོག་གུ་ལས་ཟེར་དུ་གཙོ་ཆེ་གི་ལས་བཞག་སྟེ་དེ་གི་ཡིན་གྱི་དེ་གི་ཕལ་ཆེར་ཆུ་དང་གྲོགས་པོ་ཆགས་སོང་རེད་ཟེར། ཧ་པོ་རེད་ས་ཨོ་ཁོ་ཡིན། ཧ་པོ་རེད་ཨོ་ཡ། ད་ར། ད་ཤོག་གུ་གི་ནུས་པ་ཡིན་དུ་རྗེ་བཙུན་སྒྲོལ་མ་གི་ནུས་པ་ཡིན་ཧ་མ་གོ་ད། ཨོ་ཧོ་ཧོ། ངོ་མ་གནད་འགག་སྤུ་ཙམ་མེད། འདི་གི་ཚུལ་དེ་ལ་དོགས་ཀྱི་མེད་ཟེར། ཚུལ་དོགས་རྒྱུ་ལ་མ། ཚུལ་དོགས་རྒྱུ་ལ་མ། གཅིག་ཤོག་གུ་མི་ལོག་གི་རེད་རྒྱུ་མེད་པ། གཉིས་ཚུལ་དོགས་རྒྱུ་མེད་པ། དེ་ང་ཚོ་བོད་ཤོག་གི་ཡོང་ཁྱད་ཆོས་གཙོ་བོ་གཅིག་རེད་འདུག་ཨ་ཅོ་རི་ཅོ་ནི་བོད་ཤོག་བཟོ་བའི་རྒྱུ་ཆ་གཙོ་བོ་དེ་ཡིན་ཞིང་བོད་ཤོག་བཟོ་རྩལ་ལ་ལོ་ངོ་སྟོང་གི་ལོ་རྒྱུས་ཡོད། དེང་སང་བོད་ཀྱི་ཡུལ་གྲུ་མང་པོ་ཞིག་ལ་སྲོལ་རྒྱུན་བོད་ཤོག་བཟོ་རྩལ་འདི་སྔར་བཞིན་རྒྱུན་འཛིན་དང་དར་སྤེལ་གནང་བཞིན་ཡོད། རྒན་ཚོང་གྲགས་དང་ཚོང་དཔལ་བཟའ་མི་གཉིས་ནི་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་བོད་ཤོག་བཟོ་རྩལ་ལ་ཆ་རྒྱུས་ཆེན་པོ་ལྡན། ཁྱད་པར་དུ་རྒན་ཚོང་དཔལ་ལགས་ཀྱིས་རང་གི་ཨ་མའི་མདུན་ནས་ལག་ཤེས་བཟང་པོ་འདི་སློབ་སྦྱོང་བྱས་པ་མ་ཟད། དེང་སང་སློབ་མ་མང་པོ་གསོ་སྐྱོང་དང་བོད་ཤོག་བཟོ་རྩལ་སྔར་ལས་འཐུས་སྒོ་ཇེ་ཚང་དུ་གཏོང་བཞིན་པས་མི་མང་པོས་བསྔགས་བརྗོད་ཀྱི་མེ་ཏོག་གཏོར་བཞིན་ཡོད། ལགས་སོ། ད་གོང་དུ་རྒན་ཚོང་དཔལ་གི་ངོ་སྤྲོད་ཡག་མོ་ཅིག་བཟོ་དང་ཤོག་གུ་ལས་ལུགས་ལས་སྟངས་དེ་རེད། དེ་རྒན་ཡག་མོ་བཤད་དེ། དེ་རྒན་ཚོང་དཔལ་དང་རྒན་ཚོང་གྲགས་ཟེར་རྒན་ཁྱོད་གཉིས་མིང་ར་འདྲ་འདུག་ག་ཨ་ཡ། ད་གཟིགས་མོ་བ་ཚོ་ཤེས་ཀྱི་རེད། རྒན་ཚོང་གྲགས་ནི་རྒན་ཚོང་དཔལ་གི་འདུག་རོགས་རེད། སྔ་མ་རྒན་སྡེ་དགེ་གི་པར་ཁང་ནང་ལ་པར་དཔོན་ལོ་མང་པོ་བྱས་མྱོང་། ད་ལྟ་སྡེ་དགེ་རྫོང་གསེར་ཁྲི་ནང་ལ་དེ་ནི་ཕྱག་ལས་གནང་བཞིན་པ་རེད། ད་དེ་ཡི་དེ་ངས་དང་པོ་རྒན་ཚོང་གྲགས་ལ་སྐད་ཆ་འདྲི་རྒྱུ། ང་ཚོ་ད་བོད་ཀྱི་ཤོག་གུ་ལས་ཀྱི་དེ་ད་སྡེ་དགེ་རྐྱང་རྐྱང་ཙམ་མ་ཡིན་པ་བོད་ཤོག་ལས་ཀྱི་གི་སྤྱིར་བཏང་ལོ་རྒྱུས་འདྲ་དེ་ག་འདྲས་ཅིག་ཡིན་ན་རྒན། ད་སྤྱིར་བཏང་གི་ཐོག་ལ་བཤད་དགོས་ན་བོད་ཤོག་འདི་ལ་ད་རེས་ཀྱི་སྲོང་བཙན་སྒམ་པོ་གི་དུས་འདྲ་ཡིན་ཁོ་ཅི་དོ། ཕྱི་གཅིག་ན་མཛངས་མི་མི་བདུན་དེ་འདྲ་ཞིག་དེ་ན་བོད་ཀྱི་མཁས་པ་དེ་ནང་ཕེབས་ལེ་རེད། དེ་དུས་ལ་དེ་ན་སྲོང་བཙན་སྒམ་པོ་ཁོང་རེ་འདྲ་ཡིན་ཁོ་ཅི་དོ། དེ་ན་དཔའ་མཛངས་གཉིས་ལྡན་ཤེས་ཡོན་གྱི་ཕུལ་དུ་བྱུང་བ་དེ་ན་ད་རེས་ཀྱི་ལྟ་རྒྱ་མཐོང་རྒྱ་ཆེ་པོ་དེ་འདྲ་ཞིག་ཁོང་ཡིན་དུས་དེ་ན་ལ། ཁོང་གི་འདྲ་ཡིན་ཀོ་ཅི་དོ། ཐལ་མོ་སམ་བྷོ་ཊ་རྒྱ་གར་ལ་ཕུལ་ངོ་། བོད་ཀྱི་ཡི་གེ་གསར་དུ་བཟོས། དེ་ན་ད་རེས་ཀྱི་རྒྱ་བཟའ་ཀོང་ཇོ་བོད་ལ་མནའ་མ་ཡར་གདན་དྲངས་བསུས། དེ་ན་དེ་བོད་ཀྱི་ལོ་ཙཱ་ལ་སོགས་པ་སྐྱ་སར་ལྷ་གྲུ་གི་དེ་ལ་དེ་འདྲ་བྱས་ཡོང་དུས་དེ་ན་ཕྱི་གཅིག་ན་རྒྱ་ནག་གི་དེ་འདྲ་གྱི་གསར་གཏོད་ཆེན་པོ་གི་བྱས་ཡོད་པ་དེ་ན་དཔེར་ན་ཤོག་གུ་བཟོ་རྒྱུ་པར་འདེབས་རྒྱུ། དེ་ན་དེ་གི་མ་ཚད་ད་རེས་གི་ཤུགས་ལྡན་གི་འདི་ད་རེས་གི་འཁོར་ལོ། ཤུགས་ལྡན་གི་འཁོར་ལོ་བྱེད་རྒྱུ་ལ་སོགས་པ་དེ་དེ་ན་ད་རེས་གི་རྫས་སྦག་བཟོ་རྒྱུ་དེ་ལ་སོགས་པ་དེ་གསར་གཏོད་གི་ནང་ནས་དེ་ན་དེ་ལ་སོགས་པ་དེ་ད་རེས་བོད་གི་ད་རེས་སྙིགས་དོར་བཅུད་ལེན་གི་ཐོག་ནས་དེ་འདྲ་བྱས་དེ་ནང་འདྲེན་བྱས་དེ་འདྲ་བྱས་ཡོང་དུས་དེ་ན་ལ། བོད་ཀྱི་རིག་གནས་ཡིན་ན་འདྲ། སེ་གོ་ལ་ཡིན་ན་འདྲ། དེ་ནས་ལོ་ཙཱ་ཡིན་ན་འདྲ། དེ་ལ་སོགས་པ་དེ་ འཕེལ་རྒྱས་ཆེན་པོ་ཞིག་དར་རྒྱས་གཏོང་ད་རེས་གི་གསར་གཏོད་བྱེད་རྒྱུ་དང་དར་རྒྱས་གཏོང་རྒྱུ་དེ་ན་དེ་གི་ཐོག་ལ་མ་ཚད་ད་རེས་གི་མཛངས་མི་མི་བདུན་ལ་སོགས་པ་དེ་གི་དེ་ན་རང་རང་སོ་སོ་གི་ཁྱད་ཆོས་ལྡན་པའི་གི་དེ་འདྲ་གི་གསར་གཏོད་རེ་དེ་བྱས་ཡོང་དུས་དེ་ན་ལ་བོད་ལ་དེ་ན་འཕེལ་རྒྱས་སྤྱི་གཅིག་ན་རིག་གནས་ཀྱི་འཕེལ་རྒྱས་རེད། སྒོས་གཉིས་ན་ལག་རྩལ་གྱི་འཕེལ་རྒྱས་རེད། དེ་ལ་སོགས་པ་འོང་དུས་དེ་ན་ལ་དེ་ན་རྒྱ་བཟའ་ཀོང་ཇོ་གི་ད་རེས་གི་སྔ་མ་ཁོ་ཡི་ད་དུས་དེ་འདྲ་བྱེད་དུས་དེ་ན་ལ་དུས་ལ་བརྒྱ་ཆ་100་གི་ད་རེས་གི་བོད་གི་པར་བརྡབ་རྒྱུ་ཡིན་ན་འདྲ། ཤོག་གུ་གི་ཐོག་ལ་ཡི་གེ་བྲི་རྒྱུ་ཡིན་ན་འདྲ། ཤོག་གུ་ཐོག་པར་བརྡབ་རྒྱུ་ཡིན་ན་འདྲ། དེ་ལ་སོགས་པ་དེ་དེ་འདྲ་རེད། དར་རྒྱས་དེ་གཏོང་གསར་གཏོད་དེ་བྱེད་ཡ་བཟང་གི་ཟེར་དེ་འདྲ་ཅིག་རེད་བསྡད་གི་ལོ། ཁྱོད་ཀྱི་ཡིན་དུས་ནོར་ལྟ་འོང་དེ་རྒྱ་ལོ་ལྟ་འོང་དེ་གི་མང་པོ་ཞིག་འགའ་ཁྱོད་ཀྱི་ཅི་ཁྱོད་ཀྱི་དཔེ་ཆ་པར་གྱི་ཅུང་ཅུང་ཙམ་ཡིན་མ་ཡིན་ད་ཁྱོད་ཀྱི་མདོག་ཡིན་ནི་འདྲ་རྣམ་པ་ཡིན་ནི་འདྲ་གི་འདི་ཚོ་རྒྱ་ལོ་དེ་ཚོ་ངོ་སྤྲད་ཀྱི་ལ། འདི་ཤོག་གུ་འདི་འདྲ་ཡིན་གོ་ཅི་དོ་ད་མཚན་རྒྱག་རྒྱག་གོ་ལ་རེད་གི་ལོ། ཤོག་གུ་ནི་ཤོག་གུ་མཚན་རྒྱག་གོ། མཚན་གཏོང་འོང་དུས་ད་ན་ཤི་ཅི་ན། ཤོག་གུ་གཙོ་ཆེ་བ་དེ་ལ་ཤོག་གུ་དཀར་པོ་དང་ནག་པོ་གཉིས་འདྲ། མཐིང་ཁ་གཉིས། གཙོ་བོ་གཉིས། དཀར་ནག་གཉིས། དཀར་ནག་གཉིས་འདྲ་མཛད་ན་གཙོ་ཆེ་མཐིང་མདོག་ཅན་གྱི་ཤོག་གུ་འདྲ་ཟེར། ནག་པོ་གི་ནང་ནས་སྔོན་པོ་འདྲ་སྔོ་ནག་འདྲ་དེ་ད་ལོང་ཟེར་ཟེར་མཐིང་མདོག་ཅན་དེ་དེ་གི་ནང་འདྲ་ཡིན་གོ་ཅི་དོ་དེ་ན་འདི་ད་རེས་ཤོག་གུ་སྔོ་ནག་དེ་ཅི་ཅིག་མཛད་ཆ་ལས་ཅི་འདྲ་ཆ་ཞེས་ཡོད་ལ་རེད་ཟེར་ན་དེ་ན་འདི་ལ། ཤོག་དཀར་པོ་དེ་གིན་ལ་མཚན་གཏོང་དེ་ལ་དེ་མིན་གི་ཤོག་གུ་དེ་ན་ད་དཀར་ཟས་མ་སྦྱོང་ཟེར་དགོས་ལ་ཡིན་ན་འདྲ་འདུག་ལ། ལྷ་མཚན་ལ་རི་མོ་གི་རྒྱལ་མཚན་རྡོ་མཚན་རི་མོ་མཚན་ཆ་ལ་རི་ལ་དེ་ལ་སོགས་པ་གི་དེ་ན་རྡོ་མཚན་རང་བྱུང་ཁང་གི་གཏེར་ཁ་ལས་གྲུབ་ཟིག་གི་རྡོ་མཚན་དེ་དེ་ནང་ཡིན་ན་ཨང་དང་པོ་ཡིན་ཟིན་གི། དེ་ནང་གི་དེ་ན་མཚན་གྱི་ད་རེས་གི་ཞིག་མ་དཀར་མོ་ཟེར་སོང་དེ་ན། མཚན་དེ་འོ་འདྲ་མི་འདྲ་རང་བྱུང་གི་སྐྱོན་ཤོས་ཡིན་ས་ར། རང་བྱུང་གི་མཚན་དེ་གྱི། ད་ལྟར་ཁྱོད་འདི་ནང་གི་དེ་ལ་ད་རུང་ཁྱོད་རོགས་པ་ཁ་ཤས་དེ་རྒྱུ་ཡོད་ཚོང་པ་ལ་སློབ་མ་ག་ཚད་ཡོད། སློབ་མ་200་གྲངས་ཀྱི། སློབ་མ་200་ཁ་ལོ། ཨོ་ཧོ་ཧོ། ད་ཡར་ཤེས་ཤིང་འདྲ་གསེར་རྟ་ཤིང་འདྲ་ལས་མཁན་པོ་འདྲ་ལས་ལུག་ཤོ། གྲོང་གོ། ད་ནི་ད་ག་ཚད་ཆེ་རོགས་མ་ཡོད་ལས། ང་ར་གི་ད་ཤོག་གི་ད་ངན་འགྲོ་ནས་ཤོག་གི་ལས་ཁལ་གྱི་གཏོང་དགོས་ཀྱི་རེད་གོ། ཨ་བ་ཤིང་འདྲ་ལས། རེད་རེད་རེད། ཀྲན་ཐང་ཤིང་འདྲ་ལས་འཇང་ཡོ་ཧོ་ཟེར་མིན་གི་ལས། དེ་ཤི་སློབ་མ་མང་པོ་མང་ཞིག་དེ་ཕུ་དན་ད་ཤོག་ཤིང་འདྲ་ལས། ད་སློབ་མ་མང་པོ། ཁོ་ཚོ་ཨ་ན་དགོན་ཤོག་གི་ལས་དོན་ཚོ་སློབ་སྦྱོང་བྱས། གཞུང་ནས་རེད། གཞུང་འོང་དུས་ཁ་དེ། གཞུང་འོང་དུས་ཁྱེད་ས་ལ། ཉི་མ་ག་ཚོད་དུ་ཟླ་བ་ག་ཚོད་ཀྱི་འདུག་ན་ཤོག་གི་ཡང་ཅིག་ལས་ཐུབ་ཀྱི་རེད། ད་ཤོག་གི་ཕི་ལྟ་ས་ལས་ཤོག་གི་ཅིག་འདྲ་ཡིན་ན་ད་བདེ་མོ་ཡོད་སང་གི་ཕི་འདྲ་ལྟ་གོ་འདི་ན་ཕི་འདྲ་ལས་བདེ་མོ་གི་རྫ་ཅིག་ཚད་ཀྱི་གཞུང་དུ་སང་གི་དྲིན་སེ་རེད་ཕ་ཅིག་གི། དེ་དེ་ལ་ཉང་ཉང་མང་པོ་འོང་གི་དུ་མི་ནས་ཡོང་ད་སྤུ་ཀ་དང་། འཇང་ཡིག་དང་། དེ་ནས་སྤུ་ཆེ་མཆན་བའི་ཟེར་གྱི་དེ་དང་དེ་ནང་མང་པོ་ཡོད་གི་རེད་ལ། དེ་དེ་ནས་སྤུ་ཀ་ཆེ་ཡང་མོ་རེད་གི། སྤུ་ཀ་དེ་ད་ང་ཨ་སེ་ལོ་15་16་རེད། ད་སྤུ་ཀ་དེ་ངོ་མ་ལག་པ་ན་ཚུད་ཚེ་ཞིག་དེ་ཁོ་ད་འདྲ་ཡིན་ན་ལོ་ དགའ་དུས་མི་དགའ་དུས་སོ་སོ། དགའ་དུས་མི་དགའ་སོ་སོ། རང་གི་ལྟ་ན་ཡིན་ས་རེད། གཞན་གི་ལྟ་ན་རེད་སོ་སོ་ཞིག་ད་དགའ་དུས་མི་དགའ་གི་རེད་སོ་སོ། ད་ཉོག་ཉོག་ཡིད་ཆེས་ཡ་མི་རེད། ཉོག་ཉོག་ཐོག་ནས་ཡན་རིང་པོ་གྲོང་ལས་ཚར་རེད། ད་ན་ངོ་མ་ཉོག་ཉོག་ལས་ཀ་ཚང་མ་རེད། རང་གི་ལག་ལེན་ཁྲོད་ནས་ཞུས་འོང་དུས་དེ་ནི་ཉོག་ཉོག་ཟེར་གྱི་དེ་གལ་ཆེ་བོ་རེད་འདུག་ཉོག་ཉོག་ཐོན་འོང་དུས་དེ་ནི་ལས་ཐོན་རྫས་ཀྱི་སྤུས་ཀ་ཚང་མ་དེ་ཇེ་ཡག་ཇེ་བཟང་དུ་རེད་རེད། ད་རྒན་རྣམ་པ་གཉིས་ཀྱིས་མ་འོངས་པ་གི་ཆེད་ཀྱི་ཁྱེད་རང་གཉིས་ད་དཔེར་ན་རྒན་ཚོང་གྲགས་དང་རྒན་ཚོགས་པ་གཉིས་ཀྱི་བོད་ཤོག་གི་ལས་ཀྱི་དེ་སྐོར་ནས་ཅིག་གཞན་པ་གི་མ་འོངས་པའི་ཅིག་འཆར་གཞི་ན་དེ་འདྲ་ཅི་མེད་པ། འོ་ལགས་སོ། ད་དེ་ཆགས་གི་ཟེར་ལྷོག་ལྷོག་ཅི་མི་གི་དེ་ད་ལྟ་གི་གནས་བབ་འདྲ་ཅིག་ལ་ཧ་ལམ་དཔེ་ལོང་དགོས་ན་འདྲ་ཡིན་སྐོར་ཅི་དོ། དེ་ནས་སྤྱི་བཏང་གི་ཐོག་ལ་ད་ཉེ་བའི་གི་ལོ་གི་ནང་ལ་ཞི་ཅིན་ཕིང་གི་འོག་དེ་ནས་ད་རེས་གི་མི་རིགས་ཀྱི་རིག་གནས་ཡིན་ན་འདྲ། ད་རེས་གི་སྲོལ་རྒྱུན་གི་རིག་གནས་ལ་དེ་ནས་དར་སྤེལ་གཏོང་དགོས། འཕེལ་རྒྱས་གཏོང་དགོས་ཟེར་གྱི་གི་སྲིད་ཇུས་བཟང་པོ་གི་དེ་འདྲ་ཞིག་ད། དེ་གཟི་འོད་དེ་འཕྲོ་བ་ལ་རེད། དེ་ཡིན་དུས་དེ་ན་ལ་དེ་ན་དེ་ལ་འཕྲོ་བའི་ནང་དག་ལ་དེ་ན་ལག་ལེན་པ་དཔེར་ན་སྡེ་དགེ་རྫོང་འདྲ་རྫོང་བའི་རྫོང་མི་དམངས་སྲིད་ཁང་འདྲ་ཡིན་སྐོར་གྱི་དོ། མི་རིགས་ཀྱི་རིག་གནས་ལ་ལོ་རྒྱུས་ཤེས་ཡོད་མཁན་ཟེར་དགོས་ལ་ཡིན་ན་འདྲ། མི་རིགས་ཀྱི་རིག་གནས་ལ་ད་སྲོལ་རྒྱུན་གྱི་རིག་གནས་ལ་དར་སྤེལ་གཏོང་མཁན་གྱི་དེ་ན་དེ་ལ་གཟིགས་སྐྱོང་གི་འོག་ལ་དེ་ན་འདི་འདྲ་ཞིག་གི་དེ་ན་ཕྱི་གཅིག་ན་ལས་སུ་གི་ཆ་རྐྱེན། སྤྱི་བཏང་གི་བོད་ཀྱི་རིག་གནས་སྤྱི་ས་བླ་སྤྲུལ་གྱི་ཐད་ལ་དེ་ན་འཕེལ་རྒྱས་གཏོང་རྒྱུ་དང་སྒོས་གཉིས་ནང་ད་རེས་ཀྱི་ཁྱད་པར་དུ་དེ་ན་རང་གི་བཟའ་ཚང་འདྲ་ཡིན་སྐོར་གྱི་དང་དེ་ནང་ལ་དེ་ག་ཤོག་གུ་ལས་རྒྱུ་གི་འདི་འདྲ་ཞིག་ཆ་རྐྱེན་གྱི་མཐུན་རྐྱེན་སྒྲིག་རྒྱུ་འདི་ལ་སོགས་པ་ལ་དེ་ན་བཀའ་དྲིན་ཆེ་ཟེར་ནས། དེ་མ་གཏོགས་ལ་དེ་ན་ཁེ་རེ་ལྷོག་ལྷོག་ལ་ད་དགེ་རྗེས་མ་ལ། དགེ་ལ་ཕ་ཅིག་ཆ་ཅིག་ཅིག་ཡོད་ས་རེད་གོ། དགེ་ཚོ་ཡང་དགེ་རེ་བ་ཆེ་ཞིག་ན་ཅི་འདུག་རེད་ཡ། ཅིག་ཅི་ཡོད་ཟེར་ན་ད་སྡེ་དགེ་ཞན་བའི་དྲན་ཕུག་གི་འདི་འདྲ་གི་ཆ་རྐྱེན་ཡག་མོ་ཅིག་ངི་འདོག་ལ་རྩ་པ་ལས་ཆ་རྐྱེན་ཡག་མོ། ཆ་རྐྱེན་མཐུན་རྐྱེན་འཛོམས་པོ་རེད། ཆ་རྐྱེན་འདི་འདྲ་ཅིག་ཡག་མོ་འཛོམས་ཚར་རེད། དེ་ཡི་ནང་དུ་ན་ལས་དེ་ང་རིག་གི་སོང་ན་བོད་གི་འདི་འདྲ་རྒྱུ་ཆ་ཡག་མོ་འདི་འདྲ་ཅིག་གི་ཤོག་གུ་ཅིག་ལས་ཆོག་འདུག་ཁ། དེ་ནི་འདི་འདྲ་ཕྱི་རྒྱལ་ནང་རྒྱལ་འདི་འདྲ་ཤོག་གུ་ལ་ཕ་ཅིག་སྤྲང་འདི་འདྲ་དགའ་ཁེ་འདི་ཚད་ཡོད་ལེ་རེད། དེ་དེ་ཐོག་ཏུ་ན་ང་གི་སོང་ན་ང་ཚོང་ཅུང་ཅུང་ཁེ་འདི་ཁེ་དན་ཏོག་དེ་མེད། ང་གི་སོང་ན་ད་ངའི་རི་ནང་བོད་ལ་རྩ་ ཀྲུང་ཧྭ་མིན་ཙུག་གི་ཟེར་གི་ལ་ད་དེ་འདྲ་གི་ལབ་ཙག་གི་ཡོང་མོ་འདི་དེ་ང་གི་ང་རུ་གི་ལས་མ་ཐུབ་ཕོ། ད་ནི་ང་གི་མི་ཚང་མ་ཡང་མ་ལས་རྗེ་བཙུན་པ་ལ་མི་རྩ་དོ་ལི་ཞིག་ང་རུ་གི་གཞུང་དོ་ཟི་དེ་མི་རྩ་དོ་ལི་ཞིག་རིན་པ་མི་ལེན་ལོ་ཡང་མི་ལེན་དེ་འདྲ་ཞིག་མི་རྩ་དོ་ཅིག་གི་རི་ཡ་དེ་འདྲ་གི། རེད་རེད་རེད།